Wonanga, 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 Gaga family. Tonight I celebrate my love for you. It seems the natural thing to do. Tonight, no one's gonna fight us. We'll leave the world behind us. When I make love to you. Tonight I celebrate my love for you and hope. So hi Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན་ཧ་གོ་ཨ། དེ་རིང་ཕྱི་ཟླ་2་པ་གི་ཚེས་14་རེད་བ། འདི་གི་ དགའ་བའི་ཉིན་མོ། དགའ་བའི་ཉིན་མོ། Valentine Day. ཡ་འོ་འདི་གི་ཕྱིར་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་བསམ་སོང་བ་རེད། ག་རེ་ཡིན་སྐོར་ལ་ར། ཡ་ཨ་ནི་ང་ཡ་ད་གོ་ཉིན་ལ་ཡ་ང་སྤུ་གུ་ཉལ་ཁ་དྲན་པ་ཨ་ནི་ཚུར་སླེབས་ལ་ཨ་ནི་ག་ཨེ་ལས་ཟེར་ཡ། ཁྱོད་རང་འདི་བྱེད་ཤི་ལ་གྲ་སྒྲིག་འདྲ་བོ་བྱས་ན་བྱེད་ལ་ཟེར། ནམ་རྒྱུན་ན་བརྙན་ཐུང་བཟོས་དུས་སྐབས་སུ་ང་གྲ་སྒྲིག་འདྲ་བོ་འདི་བྱེད་དགོས་ར། མེ་ཀབ་འདྲ་བོ་བྱུག་དོ་རུང་ཚོ་ཅན་བྱེད་དགོས་ར། ཁོ་ཨེ་ལས་དེ་རིང་ཁྱོད་རང་གྲ་སྒྲིག་འདྲ་བོ་ཅིག་བྱེད་ཤོག་ལ་ཟེར། ང་འདི་པ་རུ་དེར་གྲ་སྒྲིག་བྱེད་ཀྱི་ཡིན་ལ་ཟེར། ངས་ཨོ་ཁེ་ལ་མ་ང་གྲ་སྒྲིག་བྱེད་ག་འགྲོ། ང་མེ་ཀབ་འདྲ་བོ་འདི་བྱུག་བསྡད་པ། ཨ་ནི་ཚུར་སླེབས་ར་ཨ་ནི་ག་ག་འདི་ཚང་མ་གྲ་སྒྲིག་བྱེད་ཤག་ཨ་ནི་ཧ་མ་སི་ད་ཁོ་རང་གིས་ང་ལ་འདི་སར་པ་རའི་སི་འདྲ་བོ་སྤྲད་ཡོད། ག་ག་ལ་ངས་ལབ་ཡ་མ་ཁྱོད་རང་ཁོ་ཁོ་ངས་ཁྱོད་རང་མེ་ཀབ་འདྲ་བོ་བྱུག་ཡ་བྱུག་ང་དེ་ལ་ཏིས། དགའ་བའི་ཉིན་མོ་རེད། ང་ཏིས་ཧ་ལ་བར་ད་སར་པ་རའི་སི་འདྲ་བོ་ཆུང་ཆུང་ཅིག་སྤྲད་བསམ་སོང་། ཡ། འདི་ཕྱིན་ནས་ནི་ང་རང་ད་ག་ཟེར་བ་ཨ་ནི་སྤུ་གུ་ཉལ་སོང་བ། སྤུ་གུ་ཉལ་སོང་ཨ་ནི་ད་ག་ང་ཚོ་གཉིས་ཊའིམ་སི་པེན་དུས་ཚོད་དེ་མཉམ་པོ་བསྟེན་དགོས་བསམ་སོང་། འདི་ཕྱིན་ནས་ནི་དུས་ཚོད་མཉམ་པོ་བསྟེན་ང་ཁྱོད་རང་ཚོ་ཤེར་བྱེད་དགོས་བསམ་སོང་། འདི་ཕྱིན་ནས་ར་ང་ཚོ་གི་དགའ་བའི་ཉིན་མོ་འདི་ག་ནས་བཏང་གི་འདུག་ཟེར་ཨ་ནི་ཁྱོད་རང་ཚོ་འདི་ལ་གཟིགས་རོགས་བྱེད་ཞུ་ཡ་ཡིན་ར། ཡ། ཨོ་འདི་རང་རེད་མ་རེད། ཝེ་ལེན་ཊའིན་ཌེ་ག་ཅིག་མི་འདས་མེ་མོ་རི་ཆུང་ཆུང་ཞིག་དང་སྤྱི་བཏང་གི་ང་ཚོ་འདི་ང་ཚོའི་གི་ད་ལུགས་སྲོལ་འདི་ད་གས་མ་རེད་དེ། ཡིན་ནའི་ད་ཅིག་འཛམ་བུ་གླིང་གི་འགྲོ་སྟངས་འདྲ་བོ་ཅིག་ཆགས་ནས་འདི་ང་ཚོ་དེ་ག་སི་ད་རྟེན་འབྲེལ་ཆེད་དུ་ཆུང་ཆུང་ཞིག་བརྙན་ཐུང་ཆུང་ཆུང་ཞིག་བཟོས་ཡིན། ཨ་ནི་ཁྱེད་རང་ཚོ་ལ་ཡིན་མ་ད་ང་གཉིས་ཀྱིས་ད་ག་འདྲ་སེ་ལི་བྷི་རེ་ཊི་བྱེད་དུས་ཆུང་ཆུང་ཞིག་ཁྱེད་རང་ཚོ་ལ་ཤེར་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཡིན་ན་གི་ལྟད་མོ་ཆེན་པོ་བྱུང་བའི་རེ་བ་ཡོད་ཞུ་ཡ་ཡིན། ར་ལ། ཡ་ཡ། ཨ་ནི་ཁྱེད་རང་ཚོ་ཡིན་ན་ཡིན་ན་ཅིག་ག་ཅིག་ལ་ཡ་ཡ་ཚིམ་ཟིན་ད། ཡ་འཆམ་པོ་ཕྱིན་བསྡད་རོགས་གྱིས། ཕར་ཚུར་གཅིག་མིན་ན་གཅིག་གི་སར་པ་རའི་སི་སྤྲད་ད་གཅིག་མིན་ན་གཅིག་གི་མི་འདས་ཨེག་ཤན་ཆུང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 ་གི་མི་འདས། སོ་སོ་གི་བརྩེ་བ་ཨོ་ཊོ་མེ་ཊིག་མི་འདས་ཕར་ལི་རེད། བརྩེ་བ་ཡག་འགྲོ་རེད། འཆམ་འགྲོ་རེད། ག་དུས་ན་དོགས་པ་ཟ་བསྡད་དེ་འཁྲུག་པ་རྒྱག་ཡ་དང་ཡིད་ཆེས་མེད་སྐྱོན་འདྲ་སྐད་ཆ་འདྲ་ཅི་བཤད་ཡོད་མ་རེད། ག་དུས་ན་འཆམ་པོ་ཡོང་ཡ་སྐད་ཆ་འདི་དང་ག་རེ་ཡིན་ནའི་ཅིག་ཨེག་ཤན་ཆུང་ཆུང་ཞིག་མིན་ནའི་མཚམས་མཚམས་ངས་ཁོ་ལ་སར་པ་རའི་སི་སྤྲད་རོགས་དང་མཚམས་མཚམས་ཁོ་ང་ལ་སར་པ་རའི་སི་སྤྲད་རོགས་འདི་ག་རེ་མིག་སྤྲད་རོགས་དང་མཚམས་མཚམས་ཁོ་ང་ལ་སར་པ་རའི་སི་སྤྲད་རོགས་འདི་ག་རེ་མིག་བསྟན། ए हे, रहा नहीं जाता, तड़प ही ऐसी है ना। नहीं, नहीं, it's okay, it's okay. ཨེ་འདྲ་ཁོང་ཞུ་ཚུལ་རེད་ད། ཨེ་འདྲ་ཅི་ཨ་ནི་ཅིག་སོ་སོའི་མི་འདས་དྲང་པོ་བཤད་ད། བཟའ་ཚང་ཡིན་ན་རེད། པར་ཊི་ནར་ཡིན་ན་རེད་ར། སྡུག་པོ་ཡོང་གི་རེད། སྐྱིད་པོ་ཡོང་གི་རེད་ར། སྡུག་པོ་ཡོང་དུས་སྐབས་སུ་ཡང་ཕར་ཚུར་སཔོར་ཊི་བྱེད་ད། ཅིག་མོ་ཊི་ཝེ་ཤན་སེམས་ཤུགས་སྤར་རེས་ད། ལམ་སང་སེམས་ཤུགས་ཆག་སོ་སོའི་སེམས་ཤུགས་ཆག་བསྡད་མེད་པ་བྱས། ཕར་ཡང་སེམས་ཤུགས་སྤར་རེས། ཡང་ང་རང་སྐྱིད་པོ་མེད་དུས་ཡང་ཁོ་ང་ཚུར་སེམས་ཤུགས་སྤར། ཨེ་འདྲ་བཞིན་འཆམ་པོ་བསྡད་ཀྱི་རེད་ར། སོ་ད་དེ་རིང་དགའ་བའི་ཉིན་མོ་ཡིན་ཙང་དེ་ག་སི་ད་ང་རང་གཉིས་ཀྱི་ཅིག་ཏིས་ཅིག་ག་འདྲ་བྱེད་ཀྱི་ཡོད་མེད་ང་རང་གཉིས་རི་ལེ་ཤན་ནང་འོ་དེ་ཏིས་ཅིག་ཁྱེད་རང་ཚོ་ལ་ཤེར་བྱེད་ཡིན། कौन है ये लोग? कहाँ से आते हैं ये? I hope དགའ་བོ་གསར་པ་ཚོར་ཕན་ཐོགས་ཡོད་རེ་བ་ཡོད། ཡ་ཡིན་ནོ་ང་ཚོ་སྔོན་མ་མང་པོ་བྱས་ཚར་བ། ཡ། མང་པོ་བྱས་རེད། ད་སྤུ་གུ་སྐྱེས་ནས་བཟུང་ནས་ད། ཡ། ད་འགྲོ། དང་པོ་དང་པོ་ད་ང་གཉིས་ཀྱིས་ཤི་ཝེ་ལེན་ཊའིན་སྙིང་རྗེ་མོ་བཏང་ར་ག་ཡ་ང་ཚོ་ཕྱི་ལ་འདི་བ་ཁ་ལག་ཟ་བ་འགྲོ་བྱེད་ཀྱི་ཡོད། ཡ། ད་ཡིན་ནའང་ད་ང་ཚོ་ཉིན་མོ་གཅིག་འགྲོ་ཡིན་ར། ཡ། ད་ང་ལས་ཀ་གི་ཕྱིན་ནས་ཡ་ནི་ཁོ་ལས་ཀ། ང་ལས་ཀ་ནི་སྤུ་གུ་སློབ་འགྲོ་དགོས་རེད། མོ་ལས་ཀ་ཕྱིན་ནས་ཡང་མོ་དུས་ཚོད་རག་མི་འདུག་ཨ་ནི། ལོ་གསར་སླེབས་ཡོད་རེད། ཨ་ནི་གྲ་སྒྲིག་བྱེད་མང་པོ་འདུག་ར། དེ་བཞིན་ནས་ནི་དེ་ཁག་པོ་རེད་ཤག་ད། ཡ། རྗེས་ལ་དུས་ཚོད་སྟོང་པ་རག་ཡོད་ར་ནི་འགྲོ་ཡ་ར། ཨ་ནི་ག་ག་དེ་དེ་རིང་ངས་ཀེག་ཉོས་ར་ཀེག། ཝེ་ལེན་ཊའིན་ཌེ་གི་ཀེག་མཐོང་དེ་རེད། ཧར་ཊི་ཤེབ་ག་ཅིག་ཀེག་ཡ། ཡིན་ད། དྲང་པོ་བཤད་ན་ཆེན་པོ་ཆུང་ཆུང་སྐད་ཆ་མ་རེད་ར། ཡ། ཨེ་འདྲས་ཨེག་ཤན་ཨེ་འདྲས་ཅིག་བྱས་པ་ཙམ་གྱིས་སར་པ་རའི་ཛི་ཨེ་འདྲས་ཅིག་སྤྲད་པ་ཙམ་གྱིས་ཡ་ཡི་དགའ་གི་རེད་ཡ། དྲང་པོ་བཤད་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་རེད། ཁྱོ་ག་ལ་ཡི་ཚོར་བ་ཨེ་འདྲས་ཡོད་རེད་བསམ་གི་འདུག་སྐྱེ་དམན་གྱིས་དེ་ཅིག་ཆུང་ཆུང་ཅིག་བྱས་ན་ཡིན་ར། ཨི་ཝན་ཁ་ལག་ཅིག་ཞིམ་པོ་ཅིག་བཟོས་ནས་སྤྲད་ན་ཁྱོ་ག་ག་ཚོད་དགའ་གི་རེད་ར། སོ་འདི་འགྲོ་སྟངས་རེད་ར། སོ་ཁོ་རང་གིས་ང་ལ་དེ་རིང་སར་པ་རའི་ཛི་ཆུང་ཆུང་ཞིག་སྤྲད་སོང་། དེ་དངོས་གནས་ད་ལོ་ད་ཝེ་ལེན་ཊའིན་ཨི་ག་སེ་ལེ་བྷི་རེཊ་བྱས་ཀྱི་འདི་ཁོ་རང་མི་འདུག་ག་ཅི་ལབ་ན། ང་རང་བུ་གི་སྐྱེས་སྐར་སླེབས་རེད་རེད། འོ་འདི་ཁོ་རང་གི་བི་ཛི་ཆགས་ནས་ཡ། འོ་འདི་ཁོ་རང་ག་ཅི། ཉིན་མཚན་འོ་འདི་ག་ལ་བསམ་བློ་འཁོར་ནས་ཡ་རྫོགས་འོ་འདུག་ཡ། ད་དྲང་པོ་བཤད་ད་ལོ་གསར་པའི་མི་དེ། ང་ཚོ་དཔེ་ད་སོ་སོའི་བོད་ཀྱི་ལོ་གསར་རེད་རྩ་ཆེན་པོ་རེད་དེ་ཡིན་ནས། གཅིག་ཡ་འོ་ང་རང་བུ་གི་སྐྱེས་སྐར་སླེབས་འོ་ར་འོ་འདི་དངངས་སྐྲག་གི་མི་དེ། ཝེ་ལེན་ཊའིན་ད་ཕ་སི་རེད་ཤག་བཊ་ཡིན་རྗེས་ཁོ་རང་ང་སར་པ་རའི་ཛི་སྤྲད་སོང་། འདི་ང་ལ་ཁོ་གི་གྲོགས་པོ་ཚང་མ་སླེབས་པ་རེད་ར། སློབ་གྲྭ་གི་གྲོགས་པོ་ཁོ་རང་གི་འཛིན་གྲྭ་གཅིག་པོ་སྤུ་གུ་ཚང་མ་སླེབས་པ་རེད་ད། མང་ཆེ་སླེབས་པ་རེད། འདི་བྱིན་ད་ཁོ་ཚོ་ལ་གྲ་སྒྲིག་བྱས་མང་པོ་འདུག་ར། ཨ་ནི་ཡ་པ་རི་ཅེ་ང་གཅིག་ལབ་ཆོག་པ་ཞུ། ཁྱེད་རང་ཚོ་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་ད་ང་རང་གཉིས་ལ་ཐེངས་དང་པོ་ད་བརྙན་ཐུང་འདི་ན་མཐོང་གི་ཡོད་ན། ཨ་ནི་ཁྱེད་རང་ཚོ་ང་ཚོའི་གི་ནང་མི་ན་ཡ་འཛུལ་ཞུགས་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ཁ་ཅིག་ལ་ནང་ད་འདི་རྗེས་ལ་ང་ཚོའི་གི་བརྙན་ཐུང་ཡང་དེ་འདྲའི་སི་པེ་ཤལ་ཌེ་དེ་འདྲ་མང་པོ་སླེབས་ཡོད་རེད། ཚང་མ་བརྙན་ཐུང་བརྒྱུད་ནས་སྟོན་གྱི་ཡིན་ར། དེང་སང་གི་འདི་ཡོད་རེད། ད་ལྟ་སྐྱེས་སྐར་སླེབས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་ཀྱི་ལོ་གསར་སླེབས་ཀྱི་ཡོད་རེད། ཨ་ནི་ངའི་སྐྱེས་སྐར་སླེབས་རེད། ཚང་མ་འདི་ཚང་མ་སི་པེ་ཤལ་ཌེ་ཚང་མ་ནི་ཁྱེད་རང་ཚོ་མཐོང་གི་རེད། ཨ་ནི་མུ་མཐུད་དུ་གཟིགས་བསྡད་རོགས་གནང་ཞུ་ཡིན། ཡ། ད་འདི་བླུགས་ར་ཁྱེད་རང་ཀེག་གཏུབ་ལོ། མཉམ་དུ་གཏུབ་དགོས་རེད་ག་ལ་ཡོད། དེ་ཡ་ཨལ་ཀོ་ཧོལ་ཡོད་མ་རེད་ལ། ཡ་དེ་ཨོ་ནི་ཨལ་ཀོ་ཧོལ་ཨལ་ཀོ་ཧོལ་མེད་སྐྱོར་ཡོད། ཨ་ནི་ང་ཨལ་ཀོ་ཧོལ་བཏུང་མེད་ཡོད། ང་བཏུང་གི་ཡོད་རེད་ན་ག་ག་གི་བཏུང་གི་མ་རེད། ཁོ་བཏུང་གི་ཡོད་ང་བཏུང་མེད། ཡ། ཁོ་རང་བཏུང་ན་འགྲིག་གི་རེད། ངས་བཏུང་ལབ་པ་དེ་ལ་བཞག་ཡོད་ཡོད། ཁོ་རང་བཏུང་ན་འགྲིག་གི་རེད། ཁོ་རང་ང་མཉམ་དུ་དེ་བཏུང་གི་ལ་སིན་ཚར། ཨ་ནི་Happy Valentine Day རོ། ཚང་མ་ལ་all the partners happy Valentine Day. ཨ་ནི་མ་རེད་ཀུ་ཀ་ཨ་ནི་ཨ་ནི་རེད་ཨ་ནི་རེད་ཨ་ནི་རེད། Thank you, Gaga. So thank you. Happy Valentine Day to everyone, to all the partners, to all the husband and wife. དེ་ཞིམ་པོ་ཡོད་འདུག་ང་དེ་ཡོད་དགའ་སི་ཡ། རེད། ཨལ་ཀོ་ཧོལ་ཡོད་མ་དེ་ར་པྲོ་སེ་ཀོ་དེ་འདི་རང་རེད་རི་མུས། འདི་ཨ་ར་མེ་ཡོར། འདི་སྤུ་གུ་བཏུང་རེད། སྤུ་གུ་ཚོ་གི་བཏུང་གི། སྤུ་གུ་བཏུང་གི་ལ་སྙབ་ཁྲིར། མ་རེད་ད། समझ रहे हो? समझ रहे हो? समझ रहे हो? བུ་མོ་བཏུང་གི་རེད་སྤུ་གུ་ང་ཡ། བཏུང་གི་རེད། ང་ཨ་ར་རིགས་གཅིག་བཏུང་གོ་མ་ར། ཨ་ནི་ང་ཚོང་ཁང་འདྲ་འགྲོ་དུས་ང་ཨ་ར་ས་ནི་ཅི་འགྲུང་མེད་བ། ང་ཧ་གོ་མེད། འདི་ཨ་ར་མེད་སྐྱོ་འདྲ་ཡོད་རེད་ཧ་གོ་མེད། ཨ་འདྲ་ཁོར་མེད་ཡོ། ཁ་ཚིག་ང་གྲོགས་མོ་ཞིག་ནང་ལ་བར་ཌེ་འགྲོ་ཡིན་པ། འོ་འདི་བཞིན་མོ་གི་འདི་སྤྲད་ས་ཨ་ར་མེད་སྐྱོར་ལ་ས། ཨ་ནི་ང་འདི་ཡོད་ཡོད་ཞིམ་པོ་བྱུང་ས། འདི་ངས་ག་ག་ཨའི་ཌི་ཡ་འདི་དེ་མེ་ནིས་ཀོ་ཡི་ལེ་ལི་ཡ། འདི་དངོས་གནས་ཡོད་ཞིམ་པོ་ཡོད་ཞིམ་པོ་བྱུང་ས། ཀེག་གཏུབ་པ། ཨོ་ཀེ། So now ཀེག་གཏུབ་གི་འཛའ། ན་ང་ཚོ་ཡ་ཀེག་གཏུབ་ཀྱི་ཡིན། ཡ་སེམས་ད། So just celebrate ཆུང་ཆུང་ཞིག་རེད་ལ། སེམས་ད། མཉམ་དུ་འདུག་གོ་ཤི་ད། ཏིས་ཀ་ཨེ་འདྲ་ཆ་ཤི་ད། Happy Valentine Day, Gaga. Thank you for the surprise. Okay. What the? Okay. ངའི་ཕ་སྤྲད་བཞག་ངའི་ཕ་སྤྲད་རང་ཁྱེད་རང་མ། ང་ཁ་ཅིག་འདི་ངའི་བར་ཌེ་མ་རེད་ད་ག་ག་མ་རེད་ད། འདི་དགའ་བོའི་ཉིན་མོ་ང་གཉིས་ཀ་དགའ་བོ་ང་གཉིས་ཀ་ཉིན་མོ་རེད་ད་འདི། འདི་ངའི་ཉིན་མོ་མ་རེད། དང་པོ་ངས་ཁྱོད་སྤྲད་རོགས་ནི་ཡིན་ཡང་། It's a lemon tea. Ladies first རང་མ་རེད། No, it's okay, Gaga. It's okay. I will eat. It's okay. གཅིག་པ་རེད། གཅིག་པ་རེད་ཡིན་ཡང་ངས་ཀྱི་ལག་པ་སྤྲད་རོགས། ཞུ་དོ། དེ་རིང་གི་དམིགས་བསལ་རེད་བ། ཨ་ནི་དགའ་བོ་ཉིན་མོ་རེད་བ། དེ་ནི་ཨིན་ཇི་འཛི་བ། ཀེག་ཨེ་འདྲ་སོ་མང་པོ་ཞུ་བཞག་རེད་བ། དཔེ་མང་པོ་ཞུ་བཞག་ཨིན་ཇི་ཉོ་མཁན་མང་པོ་ཞུ་འདུག་འཚང་ཁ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 ། ཟ་ཁ། ཨོ་ཧེ། For you guys. ཁྱེད་རང་ཚང་མ་ལ་ཡིན་ད། ཞིམ་པོ་ལེ་མོན་རེད། ཞིམ་པོ་འདུག་ཨ་ཁྱོད་ཟེར་བ་ཨ་ནི། ང་ཚོ་གི་པར་ཊ་ནར་འདི་ལ། མ་ད། ང་ཚོ་གི་སེ་ལེ་བྷི་རེཊ་ག་འདྲ་བྱེད་འདུག་ར་ཨ་ནི་ཁྱོད་ཚོས་འོག་ལ་ཀོ་མེན་ཊི་བྱེད་རོགས་བྱེད། ཀོ་མེན་ཊི་བྱེད་རོགས་ཡིན་མིན་ཅིག་སེ་ལེ་བྷི་རེཊ་ད་ཆུང་ཆུང་ཞིག་རེད་ར། བཊ་གལ་ཆེ་ཤོས་དེ་འཆམ་པོ་དེ་ཕར་ཚུར་ཡིད་ཆེས་བྱེད། མ་རེད། ཁོ་རང་ཡིན་ན་གི་ལས་ཀ་འདྲ་བྱུང་ནས་ཕྱི་ལོགས་འགྲོ་སྲིད་པ་རེད། ང་རང་ཡིན་ན་གི་གྲོགས་མོ་དེ་འདྲ་མཉམ་དུ་ཡར་མར་འགྲོ་ནས་ལས་ཀ་ཐུར་ནས་ཡར་མར་ཅིག་འགྲོ་སྲིད་པ་རེད། ག་བ་ག་སི་ཅུ་ཨེ་ཤན་ག་འདྲ་བྱས་ནས་ཕར་ཚུར་ཡིད་ཆེས་བྱེད་དཔེ་གལ་ཆེན་པོ་རེད་ར། ང་རང་གི་བསམ་ཚུལ་ད་ག་རང་ཡིན། ག་ཁོ་རང་གི་གང་ཞིག་བསམ་ཚུལ་ག་འདྲ་ཡིན་ན་ཧ་གོ་མ་སོང་ཡ། ང་བསམ་ཚུལ་རང་རེད། དེ་ཞིམ་པོ་འདུག་ཀེག་ཀེག་ཞིམ་པོ་འདུག་ཀེག་ལེ་མོན་འདིར་ད་ཀེག་དེ། ཨ་ནི་ང་དེ་ཞིམ་པོ་ཞིམ་པོ་འདུག་ག་མངར་མོ་མངར་མོ་འདུག་ཅི་ཏོ། ཡ། དེ་རེད། དེ་ཡང་ཨ་རག་ཡོད་མ་རེད་ད་ཡ། དེ་ངའི་སྤུན་ཀྱག་མཛེས་པོ་ཡིན་མོ་ཤི་མ་ཤི་ལྟ་དེ་ཤི་ས་རེད་ཅི། དེ་བྱེད་པ་རེད། ས་ཨ་ཀོ། ཡིན་ན་ངའི་སྤུན་ཀྱག་ཚོ་ཧ་གོ་བར་ང་ར་བཏུང་མེད་ཨ། Thank you ལགས་ལགས། Thank you so Thank you, thank you. much. Thank you. དེ་རིང་ད་ཨེགས་ཀིའུ་སི་ཟེར་གྱི་ར། ཁིས་གཅིག་གཉིས་ཤིག་སྤྲད་ན། མ་རེད། དགའ་བའི་ཉིན་མོ་ར། མ་རེད། ཁིས་ག་དེ་ག་འདི་བར་རེད། ནམ་ཡིན་ད་སོ་སོ་ཁྱོ་ག་དང་སོ་སོ་སྐྱེ་དམན་ད་རེད་དེ་ཡང་། ཅིག་ཡོད་ར། Family work ལ་ཡ་འགྲོ་ད་ཅིག་ཡོད་ར་འགྲོ་སྟངས་ཅིག་ཡོད་ར། But for today it's okay, I think. ཚང་མ་ཨེགས་ཀིའུ་སི་བྱེད་བསམ་གི་འདུག་བུ་ཚང་མ་ལ་ཡིན་ར། བུ་ཚང་མ་ལ་ཡོད་ལ་ཡིན། Happy wife, happy life. ཨ་ཅེ་ཌའི་ལོག་རེད། སྔོན་མ་རེད། ཁྱོད་ཚོ་ཕོ་ལོ་བྱེད་མཁན་སྔོན་མ་ནས་ཕོ་ལོ་བྱེད་མཁན་ཚོས་ཧ་གོ་རེད། ས་ག་ཕོ་ལོ་ཝར་སི་གསར་པ་ཚོ་ཞེ་དྲག་ཧ་གོ་མ་རེད། ཡིན་ལ་ཡོད། Happy wife, happy life རེད་དོ། ཨ་ནི་རེད་ད། ཡ། ལ་ད་ག་མེ་མོ་རི་ཅིག་ལ་ད་གཞན་པ། ས་ཡ་མེད་ཡོད། ག་ང་གཉིས་དང་པོ་དང་པོ་ཝེ་ལེན་ཊའིན་དེ་ཡོད། བི་ཌིའོ་ཡོད་ར། འོ་དེ་བི་ལོག་ནང་ལ། ང་ཚོ་ཡོད་རེད་ཡོད་རེད། ཡོད་རེད། ང་ཚོ་གི་བི་ལོག་ནང་ལ་ཡོད་རེད། ང་ཚར་བཏང་ཞིག་ཕར། ལོག་སོང་བཏང་རེད། ང་གཉིས་ཌེ་ཊི་འགྲོ་ཕྱིན་མ་རེད། ཌེ་ཊི་འགྲོ་དེ་ད་སེ་ཀེན་ཌི་ཡར་རེད་བསམས། ཕར་སི་ཊི་ཡར་དེ་ད་ང་གཉིས་ནང་ལ་བཏང་ཡིན་བསམས། ཁྲུ་ན་སོང་བཏང་ཡ་ངས་བདེན་པ་ཡོད། ང་ཚོ་བཏང་ཡ་མ། ང་ཁྲིག་ཁ་ཆེ་བི་ལོག་གཅིག་ད་ཡོད། བི་ལོག་གཅིག་གཉིས་ཡོད་རེད། བི་ལོག་གཉིས་ཡོད་ར། ཝེ་ལེན་ཊའིན་ག་ཅིག་ཨ་ལས་གཅིག་ད་ང་གཉིས་ཕྱི་ལོགས་ལ་འགྲོ་ཡིན་པ་ཡ། ཨ་ལས་འོ་དེ་མ་རེད་ཀྱི། འོ་དེ་ཨེ་ནི་ཝར་སི་རི་རེད། ད་འཁྲུག་གི་ཡ། བི་ཌིའོ་མང་དྲགས་འཁྲུག་གི། བི་ཛི་ང་ཚོའི་མ་རེད། བི་ཛི་ཚང་མ་རེད་ད། ང་ཚོའི་མ་རེད། མི་ཚང་མ་བི་ཛི་རེད་ད། ཕྱི་རྒྱལ་ཡོད་མཁན་ཚང་མ་བི་ཛི་རེད་ད། བི་ཛི་མེད་མཁན་ཡོད་མ་རེད་ད། སོ་སོ་སོ་དུས་ཚོད་བཏོན་སོ་སོ་ཅིག་བྱེད་ན་མ་གཏོགས་ར། དངོས་གནས་ཁོ་རང་ཨེ་འདྲས་བི་ཛི་རེད་ཤག་ལབ་ནས་མི་དང་འདི་འདྲ་ཆ་ཡ་ཁོ་རང་ཡོད་རེད་མི་འདུག་ཡ། ད་བི་ཌིའོ་གང་བྱས་སྟོན་ཐུབ་ས་མ་རེད་ཡ། མཚམས་མཚམས་ངས་ག་ལ་ཡ་ཀུ་ཅི་ཀུ་ཅི་ང་གཉིས་བི་ཌིའོ་ཅིག་བཟོ་དགོས་འདི་ལབ་ཡ། དུས་ཚོད་བཏོན་ད་འདི་ལབ་ཡ། སྙིང་རྗེ། ཁོ་ཁ་བརྡ་ཡོད་མ་རེད། ཁོ་ལས་ཀ་འགྲོ་དེ་འོ་ར། But yeah འདི་རེད་ད། དེ་རིང་བརྙན་ཐུང་ཐུང་ཐུང་ཅིག་ཁྱེད་རང་ཚོ་ལ་ཤེར་བྱས་ར། ཨ་ནི་སྔོན་མ་རོ་ཡིན་ན་ད་ང་ཚོ་ཕྱི་ལོགས་ལ་ཌེ་ཊི་འགྲོ་འགྲོ་ཟ་ཁང་ནང་ཁ་ལག་འགྲོ་ཟ་ཕྱིན་འདུག་ཡ། ད་ལོ་ད་ངས་སྔོན་ནས་ལབ་པ་ནང་བཞིན་རེད། ང་རང་བེད་ཁོ་རང་ང་རང་བསྟན་བཟང་གི་བར་ཐ་ཌེ་ཨེག་སའི་ཊེཌ་ཁོ་རང་གི་མི་འདས། དེ་ཚོ་ད་ཚང་མ་དྲན་པ་བྱས། ནམ་རྒྱུན་ད་ངེད་ཀྱིས་བྱེད་ཀྱི་ཡོད་ར། གྲ་སྒྲིག་ཡ་ཡ། དྲང་པོ་བཤད་ནམ་རྒྱུན་ངས་བྱེད་ཀྱི་ཡོད་ད། ད་ལྟ་བར་དུ་ངས་བྱེད་ཡིན་ད། དྲང་པོ་བཤད་ཝེ་ལེན་ཊའིན། བྱས་པ་བྱས་པ་ད་ངས། བྱས་པ་བྱས་པ་ད་ངས། ཐེངས་མ་གཅིག་ངེད་ཀྱིས་བྱས་རེད། མ་ད། मस्त जोक मारा रे। या हंस रे हलकट हंस। ཐེངས་མ་གཅིག་ཡོད། ཨེག་སེབ་བྱེད་མི་འདུག་པས་ཅོ་པ་འདི། སེམས་ནང་ས་ལ་ཡ་ངས་མ་ངེད་ཀྱི་ལས་ཀ་བྷི་རེག་ག་སོང་ང་ཁྱོད་ལ་མེ་ཏོག་དང་ཀེག་ཉོ་གི་ལེན་པ། ཁྱོད་ཀྱི་ནང་འདྲ་ཞིག་བཞག་བཞག་ངེད་ཀྱིས་ཕྱིན་ཡོང་། འོན་ཏེ་ད་ལས་ད་འོན་ཏེ་ཞིག་ང་སྐུ་ཅིག་ངས་མ་བྱེད་ཡ་ཅེས་དྲན་མི་འདུག་ག་ངས་ཕྱིན་ལོ་རྟག་པ་ངས་བྱེད་ད་ལོ་ད་བེད་ཁོ་རུ་མི་འདས། ཨོ་ཁེ། ཨ་དེ། ཨོ་ང་འགྲིགས། དེ་བྱས་ཟ་བ་དེ། ཝེ་ལེན་ཊའིན་དེ་སོང་ཅོ། ཝེ་ལེན་ཊའིན་ད་ཕར་ཞིག་ད་ལོ་གསར་ཡི་རྗེས་རོ་རྗེས་རོ་བྱེད་བུ་བ་བྱེད་པ་དྲན་སུ་བུ་ཁ་ཅིག་ལ་ད་རུང་མི་རིགས་གཞན་པ་ཁོ་རང་གི་རོགས་པ་འཛིན་གྲྭ་གཅིག་པ་དང་ཕ་མ་དང་ཚང་མ་སླེབས་འོ་ར། སོ་དེ་བཞིན་ཏིས་ཤིག་སེམས་པ་ན་ནར་ཝས་དང་ཅིག་ཚར་དང་པོ་སླེབས་དུས་སྐབས་སུ་ཅིག་གྲ་སྒྲིག་གང་དྲག་དྲག་བྱེད་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། སོ་དེ་བཞིན་ཏིས་ཅིག་དངངས་སྐྲག་སྐྱེས་ཏེ་ཞོ་དེ་གཅིག་པུ་བསམ་བློ་འཁོར་ཏེ་ཞུ་ཡ། ནང་ལ་གཅིག་མེད་གཉིས་མེད་ད་ངོ་ཚ་ཞིག་འདུག་ཡ་ཚེར་པོ་རེད། ཅི་དེ་དེ་བཞིན་ཚང་མ་གྲ་སྒྲིག་བྱེད་ཀྱི་ར། ཨ་ནི་འོ་དེ་བི་ལོག་ལིང་གི་རེད་ད་མ་རེད། ང་ཚོ་དྲང་པོ་བཤད་ན་དབྱིན་ཇི་སྤུ་གུ་འདི་ཡུལ་ལ་ཡ་ཐུག་མ་རེད་ད་ན་ཡང་ཁོ་ཚོ་དགའ་པོ་མི་ཡ་འདུག་ཁོ་ཚོ་པ་རའི་ཝེ་སི་དཔེ་ཡོད་རེད་ཡ། ཨ་འདྲས་ང་ཚོ་རྒྱ་ནས་བླུག་ཆོག་མ་རེད་ཡ། But ང་ཚོ་གི་བེག་སའིཌ་ནས་གང་ཐུབ་ཐུབ་རྒྱག་ཡ་ཐབས་ཤེས་བྱེད་འོ་ར། གདོང་པ་མ་མཐོང་ནས་ཡ་རྒྱབ་ལོགས་ནས་རྒྱག་ཡ་བྱེད་འོ། འདི་འདྲས་གང་ཐུབ་ཐུབ་རྒྱག་ཡ་གི་འབད་བརྩོན་བྱེད་འོ་ར། དྲང་པོ་བྱས་ད་སེ་ལེ་བྷི་རེཊ་ད་མི་མང་ང་མཉམ་དུ་བཏང་ན་ད་སྐྱིད་པ་ཡོད་དེ་ན་ང་ཚོ་བརྙན་ཐུང་བཟོ་ཡ་ལ་ཏིས་དཀའ་ལས་དཀའ་ངལ་འཕྲད་འདུག་དོ། ང་ཚོ་as a vlogger བརྩི་གི་ཡོད་ད། as a YouTuber བརྩི་ན་ཏིས་ཤིག་དཀའ་ལས་འདུག་དྲང་པོ་བྱས་རྒྱ་གར་ནང་ལོགས་ཡིན་ན། རྒྱ་གར་དེ་ཚོ་དོ་ཕར་ཚུར་ཅིག་དུས་ཆེན་དང་བར་ཐ་ཌེ་དང་ག་བ་འགྲོ་ནས་ཆང་ས་ཅིག་འགྲོ་ནས་ཚང་མ་སྣང་མེད་རུ་ཚང་མ་བི་ལོག་གར་ཡིན་དང་ཚང་མ་རྒྱ་ཡིག་དོ། ཡང་མེད་ད་རུང་མང་ང་ལི་དོ་ཁོ་ཚོ། ང་ཚོ་འགྲོ་ཡིན་ན་ཏིས་ཁག་པོ་ཡོད། སྡེ་བ་སྡེ་བ་ལུང་པ་དབྱིན་ཇི་ཚོས་ཏིས་དགའ་གི་མ་རེད་དེ་ཚོ་ཡོད། སོ་དེ་བཞིན་ད་ཧང་མ་སི་ད་གང་ཐུབ་ཐུབ་ང་ཚོ་བརྙན་ཐུང་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ར། ཡིན་ན་ཁོང་གིས་ག་རེ་གྲ་སྒྲིག་བྱེད་ཚང་མ་ཏིས་ཏིས་བསྟན་དགོས་ར། ཡ། ཚར་རེད་ད། ཚར་ད། ཨ་ད་པར་ཊི་ག་ཚར་ད། ཡིན་ན་ཡང་མ་བྱས་པ་དེ་ག་ལ། Valentine Day ལ་ར་མཉམ་པོ་ What? ཉི་མ་ག་དུས་ཡོད་གི། ང་ལས་ཀ་ག་ཡོད་ར། དེ་ང་ཉི་མ་གཉིས་ཀ་ཕྱི་ལོགས་འགྲོ་ར་ད་གི་ང་གཉིས་ཉོ་ཆ་རྒྱག་ག་འདི་པ་ཏི་ག་ཉོ་ཆ་རོགས་རྒྱག་ག་འགྲོ། ཁ་སང་ཉོས་བྱས་ཡིན། ཁ་སང་ག་དུས་ཉོས་ན་ཧ་གོ་ར་ཁྱོད་ག་དུས་ཉོས་འདི་དེ་རིང་ཉོས་པས། ཁ་སང་ཉོས་བྱས་ཡིན། ཁ་སང་ནས་ཉོས་ལ་ས། ཨོའི། ད་ལོ་ཡི་རོ་མན་ཊིག་ཡའི་ཆ་ཞིག་ག་ཅི་རེད། ག་ག་ལ་ཡོད་ཨ་ནི་དགའ་བོ་ཉི་མ་ར། མཉམ་པ་ཆུང་ཆུང་ཞིག་ཉོས་ནས་བྱས་ཤིང་ར། ཨོ། ད་ལྟ་དོ་ཏིས་ད་ཧ་གོ་ས། ག་རེ་མི་འདུག་དོགས་པ་ཞིག་དོགས་པ། དེ་ཚོ་ད་འདི་གཏོང་མ་རེད། ཏི་ཤར་གཏོང་རེད། ཧ་གོ་ས་ད་ཏིས་དོགས་པ་ཟ། ཁ་ཅིག་ལ་ན། ཚང་མ་གེས་བྱས་རེད་མི་འདུག་དང་པོ་ར་དེ་མ་ཟད། ག་ག་ལ་མཉམ་པ་ཆུང་ཆུང་ཉོས་ཁ་ཚ་ན། ད་ང་དེ་མཉམ་པ་ཁ་ཤས་ཉོས་ཡོད་ར་ག་ག་ཡང་ག་ག་མོ་རང་མཉམ་དུ་འགྲོ་ནི་མ་རེད། ང་གི་གདམ་ཐུབ་མི་འདུག་ཆོས་བྱེད་ཐུབ་མི་ཆོས་བྱེད་ཐུབ་མི་འདུག་ར། ག་ག་མོ་རང་མཉམ་དུ་ལེན་ནི་མ་རེད་འདི་སར་པ་རའི་ཛི་ཆགས་མི་འདུག་ཨ། ད་འདི་ཅན་འདི་ཡོད་ང་རང་རང་གི་འགྲོ། ཨ་ནི་ཁུ་སིམ་སིམ་ཉོས་ཨ་ནི་པེ་ཀིང་བྱེད་ཆུ་ཡིན་པ་པེ་ཀིང་བྱེད་ཆུ་མོ་ལ་དྲན། གཞན་མཉམ་པ་ཉོས་ད་ཁ་ལ་ད་མོ་རང་གི་ག་ཡི་དེ་འདི་ང་ཆོས་ཏིས་ཁ་ལ་ད་མོ་རང་མཉམ་དུ་འགྲོ་ནི་མ་རེད་ཡོང་མི་འདུག་ཤུ་གིཕ་ཤུ་ཉོ་གི་འདུག་འདུག་ག་དེ་ཉོ་གི་ཡོད། ཨོ་ཁེ། ག་དེ་ཉོ་འདི་ངེད་ལ་ག་དེ་ཉོ་འདི་ངེད་ལ་ལ་ད་ཨོ་ཌི་ཡེན་སི་ལ་འདི་ངེད་ལ་ག་དེ་ཉོ། 2023་ལ་ཅིག་ལ། 2023་ལ་ཅིག་ཐེངས་མ་དང་པོ་འདི་ཡིན་ད་སར་པ་རའི་ཛི་ཡིན་པ་ཨོ་ཁེ། དངོས་གནས་འདི་རེད་འོ་2023། Valentine's Day. Thank you, Gaga. But now this go through the study. 2023 གི་first. Okay, open བྱེད་ཀྱི་ལོ་ཁྱེད་རང་ཚོ་མཉམ་དུ་ Hold it, hold it. Hold it. Hold མ་ད་ Valentine gift unboxing. Unboxing བྱས་རེད། ཡིན་པ་ད་ཨན་བོག་སིང་ང་ཚོ་ག་རེ། ང་ག་ན་ག་ག་ཡང་ནང་མ་རེད་ང་ཧ་མ་འདུག་ནང་མ་རེད་མ་བྱས་བྱས་རེད། ཨ་མ་ཁོ་རང་སོང་སྟེ། བེག་རེད་བེག་བེག་བེག་རེད། དྲང་པོ་བཤད་ང་བེག་དགའ་བོ་ཡོད་ཡ། བེག་ང་དུག་ལོག་ཧང་གོ་བེག་ཨེ་འདྲ་ང་བརྩིས་ན་ཡ་ང་བེག་ཡོད་དགའ་བོ་ཡོད་དྲང་པོ་བཤད་དོ། ཡ་ཡ། ང་བེག་མང་པོ་ཉོས་དོ། ཡིན་ནའི་དྲང་པོ་བཤད་ཡ་ང་བེག་ཡོད་བྷི་རན་ཌེ་དེ་འདྲ་ང་ཉོ་གི་མེད་ར། ཡ་ཡོད་དེ་འདྲ་ཆེན་པོ་ང་ཉོ་གི་མེད་ཡ། ཨི་ག་སུ་ཆེན་པོ་ང་དེ་འདྲ་ཉོ་ཡ་དགའ་བོ་མེད། པེ་ཤ་དེ་ག་སུ་འགྲོ་སོང་འཕྲོ་བརླག་བཏང་ཡ་དགའ་བོ་མེད་ཡ། So but minimum ཏག་ཏག་དེ་འདྲ་ང་ཉོ་གི་ཡོད། ང་ཉོ་ཡ་དགའ་བོ་ཡོད། ཆུང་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 འདྲ་ད་སའིཌ་བེག་ད་འདྲ་མང་པོ་ཉོ་གི་ཡོད་དགའ་བོ་ཡོད་ཡ། So ཁོས་འདི་ཉོས་ཤིག་ག་དྲན་ན་ག་སྟོན་དགོས་ཡ་ཀྱང་། བེག་དགའ་བོ་འདུག་ཨ་ཅི་ནི། བེག་དགའ་ག་ཁོས་ཡག་པོ་ཉོས་འདུག་ད། ཁམ་རི་གོང་ཆེན་མོ་འདི་ཉོ་ཐུབ་མེད་ར། Oh, nice, nice, nice. ཚོང་བ་འགྲོ་ར་ཡིན་ཅེ་མོ་བེག་ཡེ་ཏེ་གི་ད། Ooh, Guess ད་ཞིག་རེད་ཤག So it's a Guess bag. Guess རེད་དེ། Guess རེད། Guess རེད་ཤག་སྙིང་རྗེ་མོ་འདུག་གས། དེ་ག་རེད། དེ་ག་བྷི་རན་ཌི་ཁོ་རང་ཚོ་ག་ཞིག་དེར་ལྟ། ཁ་ཅིག་ལ་ད་སྔོན་ཆད་ར་ཁ་ལོ་ད་བེག་ད་མང་པོ་འདུག་ར། ག་ག་ལས་ཀ་འགྲོ་ར་ནི་དེ་སྟབས་བདེ་བོ་འདྲ་མཐོང་སོང་། ཉི་མ་ངས་ལ་ཀོ་སི་ཊེ་བེག་ཅིག་ཉོས་ར། ཡ་ཁྱི་སེ་འདྲ་བོ་ཅིག་རེད་ད། ཡ་ཉི་མ་ བེག་གཞན་པ་ཡོད་རེད། མོ་ལ་མང་པོ་ཡོད་བེག་གཞན་པ་འདུག་ར། ཡ། འདི་དེ་ཆེན་པོ་ཞིག་ར། མོ་ལ་བདེ་བོ་འདུག་ཅ་ལག་ཚང་མ་ཤོང་གི་འདུག་དེ་ལ། དམིགས་བསལ་ལས་ཀ་འགྲོ་འགྲོ་དུས་དེ་ཚོ་འདུག་ཨ་ནི་ཤོང་འདུག་ཅ་ལག་མང་པོ་བླུགས་ཡོད་དོ། ཡ། ཉལ་ཐུལ་པར་སི་ཚང་མ་བླུགས་ཡོད་ར། ཕོན། པ་ཝར་བེང་། ཨའི་འདི་ནང་ལོགས་ལ་གཅིག་འདུག་སེ་ཊི་ཟེར་ར། ཚང་མ་སེ་ཊི་སེ་ཊི། ཨ་ཡ་ཀྱེ་ངས་འདི་ཀུ་དེ་འོ་ཡ། ཅར་འདི་ཤི། ག་གི་གོ། ལག་པ་ཨ་ར་བྱེད་ད། It's okay. ནང་ལོགས་ལ་གཅིག་འདུག་དེ། དབྱར་ཁ་ལ་ཡོད་ཨ། སྐ་འདི་མ་ཤ་བ་དེ་ཤ་ད་ཁོང་མི་འདུག་དབྱར་ཁ་ལ་ཡོད་ཨ། དེ་ཇ་མ་ཨེ་འདྲའི་ཇ་མ་དབྱར་ཁ་བིཆ་སའིཌ་ལ་འགྲོ་དུས་བེ་སུམ་དེ་ཇ་མ་ཨེ་འདྲའི་ཀོ་ཊོན་ག་ཅིག་གྱོན་གྱི་ར་ཨ་ནི་ཁྱེད། ལག་པ་ལ་ཨེ་འདྲ་ཁྱེད་རེད། ཤིན་ཅེ་ཆེ་ཨ་སྙིང་རྗེ་ད། ཊོབ་ཀོ་ཊི་འདྲ་བོ་ད་འདི་ག་ལ་ཁྱེད་ཁྱེད། སྙིང་རྗེ་རེད། འདི་ད་འགྲིག་ཤག་ག་གི་མི་ཤི། འདི་ཀོ་ཡ་མི་འདུག་འདི་ཀོ་ཡ་ན་སོ་ར་སོ་མ་འདྲ་ཡོད་ད། ངས་ལ་འགྲོ་བྱེད་འཕྲུལ་ཆས་འགྲོ་གི་འདུག་ལ་འགྲོ་བྱེད། འཕྲུལ་ཆས་འདི་འགྲོ་ཤག་བཊ་ནང་ལོགས་བླུགས་ས་ཡོད་ཡག་པོ་འདུག་ད་གི། རེད། དེ་བླུགས་ས་ཡག་པོ་འདུག་ད་དེ། ཨོ་དེ་འདི་འདུག་ར། འདི་ནང་ལོགས་དེ་ལ་ཡང་གཉིས་འདུག་དཔེ་ཡག་པོ་འདུག་ཆེན་པོ་ཆེན་པོ་གཉིས་འདུག་ཕོན་དཔེ་ཤོང་ས། ཁ་ཤས་པར་སི་ཁ་ཤས་ཡོད་ཆུང་ཆུང་འདུག་ཨ། དེ་ནང་ལོགས་ཚེར་ག་རེད་དེ། དེ་ལས་ཡག་པོ་འདུག་གས། དེ་ཡོད་ཡག་པོ་འདུག་སྙིང་རྗེ་འདུག་འགྲིག་ཤི་ད་དབྱར་ཁ་ལ་མི་འདའ། རི་ཁ་ནས་ཡར་འགྲོ་ད་འདི་འཁྱམ་ཁ་འགྲོ་དེ་ཁ་ཅག་འདི་ཀ་བོ་རེད་པ། ཆེན་པོ་རེད། ཚང་མ་རེད། ཨ་ཁྱི་སྙིང་རྗེ་འདུག་ག་དེ། སྙིང་རྗེ་འདུག་དེ། རྗེས་ལ་མོ་ཕྱི་ལ་འགྲོ་རོགས་རྗེས་ལ་མོ་ཕྱི་ལ་བལྟས་མ་ར་རྗེས་ལ། ཡ། ནོ་མ་ནེག་སི་ཊི་བི་ཌི་ཡོ། དེ་གཅིག་འདུག་ར། ཨ་ནི། ཨ་ནི་ནེག་སི་ཊི་གཞན་པ་ཞིག་འདུག་ར། གསུམ་རེད། གསུམ་གསུམ་ཨོ། དེ་ཞིག་དེ། I don't know འདི་མིག་ཤེལ་བླུགས་ས་འདྲ་བོ་བྱས་ན། ཧ་མ་པར་སི་འདྲ་བོ་བྱས་ན་པར་སི་འདྲ་བོ་རེད་ཤག་ཡ། ནང་ལོགས་ལྟ་ན་ཡང་མིག་ཤེལ་བླུགས་ས་འདྲ་བོ་ཅིག་རེད་ཤག་མིག་ཤེལ་བླུགས་ས་ཡིན་ས་རེད། I think ཧ་མ་མིག་ཤེལ་བླུགས་ས་རེད། ད་ག་རེ་བྱས་ན་འགྲིག་ཤག་མཁྲེགས་པོ་འདུག་ཡང་པར་སི་བླུགས་ས་འདྲ་བོ་ཅིག་རེད་ཤག་གང་ཞིག་སྙིང་རྗེ་མོ་འདུག་ད་ཨོལ་རའུན་ཌར་རེད་ཤག་ག་རེ་བྱས་ན་འགྲིག་ཤག་ག་ལ་ཡ་ཤག་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་མ་གོ་ན་ཀོ་རེ་ཀོ་ནི་བསྡད་འདུག་འདི་བེག་ལ་དགའ་ཤག་ཤག་ཡ། ང་བེག་ལ་ད་ག་རེ་མེད། དངོས་གནས་ཁོ་ར་ག་རེ་མེད། ཧ་ལ་ག་རེ་མེད། ནང་ལོགས་ལ་བླུགས་ནས་ཁྱེར། བེག་ཨེ་འདྲ་ཕྱི་ལོགས་ལ་ག་ནས་སུ་ཁྱེར་ར་མི་འདུག་ཉ། ནང་ལོགས་ཁྱེར་ར་འདི་ནང་ལོགས་ལ་ག་རེ་འདུག་དེ། དེ་རེད་ཤག་དེ། དེ་ཞིག་འདུག་ནང་ལོགས་ལ་སྙིང་རྗེ་འདུག་ད་སེ་འདི་བླུགས་ས་འདྲ་བོ་རེད་ཤག་སོ། ང་འདི་ཡ་ག་རེ་ག་རེ་སྙིང་རྗེ་མཐོང་སོང་ལབ་པ། འདི་ནང་ལོགས་རྒྱ་འདྲ་ཆེན་པོ་འདུག་ད་ག་རེ་བླུགས་བླུགས་ར། ད་ང་ཚོ་ལས་ཀ་རོ་འགྲོ་དུས་སྐབས་སུ་ཕོན། པ་ཝར་བེང་། ཉི་གདུགས། གནམ་གཤིས་སྡུག་ཅག་ཡིན་ན་ཉི་གདུགས། ཡ་ཡ། ཆུ། ཚོ་མཚམས་མཚམས་ཕའིལ་འདྲ་བོ་འདི་ཤོག་གུ་ཡོད་རྒྱུ་གལ་ཆེན་པོ་དེ་འདྲ་འཁྱེར་འགྲོ། ཡི་གེ་ཡི་གེ་དེ་ཚོ་འཁྱེར་འགྲོ། So I think it's a good. མང་པོ་ལོ་རུ་འདི་ཆེ་གི་མ་རེད། ཆེ་གི་མ་རེད། འདི་ཁོ་རང་ཚད་ད་བཟོས་ཡོད་ཀྱང་དེ་འདྲ་མ་ཆེ་གཉིས་ཐམ་པ་འདུག་དེ། ཨ་ནི་ of course སྤུ་གུ་ཡོད་ར། སྤུ་གུ་མཉམ་དུ་མཚམས་མཚམས་ཡར་མར་འགྲོ་དུས་ཡང་སྤུ་གུ་བ་ཅིག་ཆུ་འགྲོ་དང་འདྲ་མི་འདྲ་འཁྱེར་འདུག་ཡག་པོ་མཐོང་སོང་། Nice, I like it. Thank you so much, Gaga. So thank you so much, Gaga. སྙིང་རྗེ་མོ་འདུག་ན་འགྲོ་ཐང་སོང་། ང་དྲང་པོ་བཤད་ང་བེག་དགའ་བོ་ཡོད། ག་ཅི། ཁྱེད་ཚོ་བྱེད་དེ། ཁྱེད་དགོ་ན་ཁྱེད་དེ། མ་གོ། མ་གོ་ལ། སེམས་དྲན་ནས་ག་ཅི་ང་ཁྱེད། ཁྱེད་དེ་ཉོས་ག་འདྲ་བྱས་སོང་། ཨེ་འདྲ་འགྲོ་འདི་བེག་ཁྱོད་ག་འདྲ་ཅོས་ཤིག་སུས་ལབ་སོང་དེ། བྱས་རེད་དེ། སུས་རོགས་པ་བྱས་སོང་། སུ་རོགས་པ་བྱས་པ་ད་ནི་གོང་ཆེན་མོ་དེ་ནི་ཉོ་ཐུབ་མེད་ར། འདི་ད་ག་འདི་ཀམ་ནི་ངས་འཇོག་ད་ནི་ག་ག་ལ་འདི་ག་ག་ལས་ཀ་འགྲོ་དུས་ཁྱེད་དུམ་དུ། ཁྱེད་འདི་ཀམ་ནི་དགའ་བོ་ཡོད་རེད་ཅེ་ནི་ངས། ང་དགའ་བོ་ཡོད་འདི་ག་ཅི་ལབ་ན་ང་འདི་བྱེད་ར། གེས་བྱེད་ཀོ་ཆ་དེ་ཚོ་ཡ་གྲུབ་ཆ་ཡོད་ཡོད་ཡག་པོ། སྤྲོ་དྲག་པོ་དཔེ་རེད་ཡོད་ཕུ་ཆེན་པོ་འདང་གིར་དེ་ཚོ་ཧྲང་ཚོ་ཡ། That's why ང་དགའ་བོ་ཡོད། ཡ། ཨ་ནི། ང་འདི་འདྲ་རེད། གོང་པའི་ཉོ་མ་ཐོན་འདི་ཁྱེད་ཡོད་མ་ཏག་ཏག་འགྲོ་བྱོས་རེད་ཡོད་ར། བད་ཧང་སང་འདི་འདྲ་ཡོད་མ་རེད། བད་གོང་ཆུང་ཆུང་ཡོད་མ་རེད། དྲང་པོ་བཤད་ཡོད། So yeah. ཡ་ཁྱེད་རླུང་བྱ་ཡ་རེད་ཚང་མ། ཁྱེད་མ་རེད་ད་རླུང་བྱ་ཡ་རེད། ཨ་ལེ། ཁྱེད་ཁྱེད་ཅི་འདི་སྤྲད་མ་རེད་འདི་ང་། ནང་ལོགས་འདི་ཚང་མ་ཁྱེད་རེད་ཡོང་དོ་ད་ཁྱེད་རང་། ད་ད་ཚང་མ་ཁྱེད་རེད་ཕ་ཆེན། Anyways, Gaga, thank you so much for the gift. Thank you, Gaga. Ew, this time. ཡ་ཨ་ནི་ད་ང་ནི་དྲང་པོ་བཤད་ང་ནི་གིཕ་ཅིག་ག་ཉོས་མེད། སྔོན་ཆད་ན་ཝེ་ལེན་ཊའིན་ལབ་དེ་བུ་མོ་གཅིག་པུ་ལ་ཆགས་ཀྱི་མ་རེད་ར། བུ་ལ་བས་ང་ཚོ་ཕ་ཚུ་ག་ཚོད་བྱེད་པ་ནང་བཞིན་ཕ་ཡ་བྱེད་དགོས་ཀྱི་རེད་ད། ད་ད་ལོ་དགོངས་དག་ལོ་ག་ཁ་ཅིག་ལབ་ན། ཁྱོད་ང་བྱེད་ཀྱི་འདུག་ང་ཡོད། སྤུ་གུ་ཁ་ཅིག་ཊེན་ཤན། ཡ་ཡ། ཁྱོད་ང་བྱེད་པ་ད། སྤུ་གུ་ཁ་ཅིག་བར་ཐི་ཌེ་ཊེན་ཤན་དྲང་པོ་བཤད་ད་ཁྱོད་ངས་ལབ་ན་ཁྱོད་ཚོ་ཡིད་དེ་ཆེས་ཀྱི་མ་རེད། ང་སྤུ་གུ་ཁ་ཅིག་བར་ཐི་ཌེ་ཊེན་ཤན་གི་ཡོད། སྤུ་གུ་རང་ཁྱོད་རང་དྲན་པ་ཅིག་ང་ལ་བྱེད་པ་དང་སྤུ་གུ་བྱེད་པ་གཅིག་པ་མ་རེད། ང་སྤུ་གུ་བྱེད་བྱེད་བྱེད་འདུག་མི་འདུག་ཨ་ནི་ངས་སྤུ་གུ་ཞུ་བྱེད་འོ་རེད། དེ་ར་མ་རེད། དགོངས་དག་ལོ། ཅི་ག་ཉོ་མེད། ཁོ་ནི་ང་ཅི་ག་ཉོ་མེད་ངོ་ཚ་ར། I'm sorry, Gaga. It's okay. མ་རེད། That is, thank you, thank you. འདི་འདྲ་རེད། ཨ་ནི་ག་ག thank you for the surprise, Valentine surprise. ཨ་ནི་གང་ཤ་ད་ཁོ་རང་ཚོ་ག་རེ་ག་འདྲ་འདྲ་ཅིག་གྲ་སྒྲིག་བྱེད་རུང་ག་འདྲ་འདྲ་ཅིག་བྱེད་ག་འགྲོ་ན་ཧ་གོ་མ་སོང་། དེ་རིང་ཉི་མ་ཉིན་གང་ང་མཉམ་དུ་འགྲོ་རུ་ཁོ་གོང་སེར་དེ་རིང་ཡ། ཨ་ནི་ངས་ང་ལས་ཀ་བྷི་རེག་སྐབས་སུ་ལས་ཀ་བྷི་རེག་སྐབས་སུ་ང་འགྲོ་ཨ་ནི་ངས་ཤ་ཞེན་པ་བྷི་རེག་འོ་དེ་རེད། ཨ་ནི་འོ་འདི་འདྲ་རེད། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མི་འདུག་ཨ་ནི་དེ་རིང་ང་ཚོ་གི་ད་ང་རང་གཉིས་ཀྱི་ད་ཝེ་ལེན་ཊའིན་གྱི་བརྙན་ཐུང་འདི་ཁྱེད་རང་ཚོ་ལ་ཤེར་བྱེད་ཡིན། ང་གཉིས་ག་འདྲས་སེ་ལི་བྷི་རེཊ་བྱེད་ཡིན་མིན་ཁྱེད་རང་ཚོ་ལ་ཤེར་བྱེད་ཡིན། ཨ་ནི། ག་ནི་ང་ར་བྱས་སོང་ང་ནི་ང་ར་ག་ནི་ཡིན་མིན་ནི་བ་ལ་ཀོ་མེན་ཊི་དང་ Please, please comments བྲིས་རོགས་གནང་ར། བརྙན་ཐུང་ལྟ་ཡ་གཅིག་པུ་མེད་པ་བྱས་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་རོགས་གནང་། ང་ཚོ་དགའ་པོ་བྱུང་ས་རེད། ཁྱེད་ཚོ་ལྟ་གི་འདུག་བསམ་ནས་ཡ་དགའ་པོ་བྱུང་ས་རེད། ཨ་ནི་ང་ཚོ་ར་ཀོ་མེན་ཊི་ལ་དཔག་པའི་ང་ཚོ་རྗེས་ལ་ཡང་བི་ཌི་ཡོ་བཟོ་གི་ར། ཡ་ཨ་ནི་སྔོན་མ་ནང་བཞིན་ཉི་མ་རྟག་པར་བརྙན་ཐུང་དེ་འདྲ་སྟོན་ཐུབ་མི་འདུག་ར། ཁ་ཅིག་ལ་ན་དེ་བི་ཛི་ཆགས་ཀྱི་འདུག་ལའིཕ་ལ། ད་མི་ལོ་ལོ་ལ་ང་ཚོ་ད་སོ་སོ་སི་ཅུ་ཨེ་ཤན་དུ་ཅེན་ཇི་ཆགས་ཀྱི་ཡོད་ཙང་དེ་བི་ཛི་ཆགས་ཀྱི་འདུག་སྔོན་མ་ནང་བཞིན་བེད་ཁོ་རང་ཉི་མ་རྟག་པར་བརྙན་ཐུང་འདི་འདྲ་བཟོས་ཐུབ་མི་འདུག་འདི་ལ་ང་ཚོ་གི་ད་སབ་སི་ཀ་རའི་བར་རྙིང་པ་ཡིན་ན་རེད། གསར་པ་ཡིན་ན་རེད། ཚང་མ་ལ་དགོངས་འགལ་མེད་པ་ཞུ། ད་ཡིན་ན་ཡང་ང་ཚོས་ཀྱི་ཅིག་ཡོད་ར། སི་པེ་ཤལ་ཌེ་དང་ཅིག་དེ་ཚོ་མ་ཆེ་བའི་ཆེད་ནས་ངས་ཁྱེད་རང་ཚོ་ལ་ནི་ང་ཚོས་བརྙན་ཐུང་སྟོན་དང་སྟོན་བསྡད་ཀྱི་ཡིན་ཞུ་ཡ་ཡིན་ར། ད་ར་རེད། ཚང་མ་ལ་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི་སྙིང་ཐག་པ་དེ་རིང་ང་རང་སྙིང་ག་གི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་། And like, share, comments and subscribe བྱེད་རོགས་གནང་། ཚང་མ་ལ་རྗེས་མ་བརྙན་ཐུང་མཇལ་ཡོང་། ང་གཉིས་ཚེ་ཚེ་ཚེ་ཡུན་མ་ལེ་ལེ་ལེ་ཡུན་དུ་དཀོན་མཆོག་མཁྱེན་ནོ། Gaga family.